མང་ཞིག་མཐར་ཕྱིན་པ་རེད། ད་དུང་ཡིན་ན་ཡང་འབུམ་10་ལྷག་གིས་གཞི་རྟེན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། མ་འོངས་པར་མི་ཚེ་མདུན་ལམ་མེད་པའི་མི་འབོར་ཤུགས་ཆེན་པོ་ཐོན་རྒྱུ་དང་ནུས་པ་ཡང་མེད་པ་བཟོ་བ། སོ་སོ་སྨོས་མེད་ཐོག་མ་འོངས་པའི་འཐབ་རྩོད་དང་རྒྱལ་ཁབ་འཛུགས་སྐྲུན་བྱེད་མཁན་གྱི་མི་སེར་མེད་པ་བཟོ་བའི་ཐབས་ལམ་ཧ་ཅང་ངན་པ་འདི་འདྲ་ཡོད་རེད། དེའི་སྟེང་ལ་མཉམ་འབྲེལ་རྒྱལ་ཚོགས་དང་ཁོར་ཡུག་ལྷན་ཚོགས་རེད། འབྲོག་པ་གཞི་རྟེན་གྱི་གནད་དོན་དེ་བོད་པ་གཅིག་པོ་རེད་མི་འདུག་ས་ཆ་མང་པོ་ཞིག་ལ་རྒྱལ་སྤྱིའི་གནད་དོན་འདྲ་བོ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་དེ་ན་གནད་དོན་དེ་ཚོ་ང་ཚོའི་ཕར་སྐྱེལ་བའི་ཚུལ་བརྗོད་གཞི་མང་པོ་ཞིག་ཕར་སྐྱེལ་ནས་ང་ཚོ་ཤུགས་ཅིག་བརྒྱབ་པ་ཡིན་ན། བོད་ཀྱི་ཛ་དྲག་གནས་སྟངས་དེ་ཅུང་འགྱུར་བ་འགྲོ་རྒྱུ་རེད་བསམ་གྱི་འདུག་མི་འབོར་དབོར་འདྲེན་གྱི་ཐོག་ལ་ཡིན་ན་ཡང་། Indigenous Peoples Rights ཟེར་བའི་སྡེ་ཚན་གཅིག་འདུག་ཅི་བྱས་ན་དེར་གཞི་བཅོལ་རྒྱུ་ཡོད་ས་རེད། གང་ལྟར་ང་ཚོས་ལས་འགུལ་སྤེལ་བའི་སྐབས་དུས་རྒྱུན་དུ་ང་རང་འདྲ་པོ་ཡིན་ན་བསམ་བློ་འདི་འདྲ་ཞིག་གཏོང་གི་ཡོད། ལས་འགུལ་སྤེལ་ནས་རྒྱལ་སྤྱིའི་དོ་སྣང་སྤྲད་རྒྱུ་དང་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་པའི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་དེ་བཞིན་ལས་འགུལ་སྤེལ་བའི་སྐབས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་སྤྲོད་རྒྱུ་དང་། གླེང་རྒྱུའི་ནུས་པ་ཐོན་པའི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་དེ་བཞིན་ལས་འགུལ་སྤེལ་བའི་སྐབས་སུ་ང་ཚོ་ལ་འཛམ་གླིང་མི་མང་གི་སེམས་ཚོར་སླེབས་ཐུབ་པ་དང་སྙིང་རྗེ་སྐྱེ་ཐུབ་པ་དེ་འདྲའི་ལས་འགུལ་ཞིག་སྤེལ་ཐུབ་དགོས་ཀྱི་འདུག་གཙོ་ཆེ་ཤོས་དེ་ལས་འགུལ་སྤེལ་བའི་སྐབས་ལ་ང་རང་ཚོ་བཙན་བྱོལ་ལུང་པར་གནས་པ་དག་ལ་ཚོར་བ་སླེབས་ནས་བློས་གཏོང་བྱས་ཏེ་མདུན་དུ་ཐོན་ཐུབ་པ་དང་། མཉམ་ཞུགས་བྱེད་ཐུབ་པ་དེ་འདྲའི་ལས་འགུལ་ཞིག་སྤེལ་ཐུབ་དགོས་ཀྱི་འདུག་དེ་ལས་ལྷག་ལས་འགུལ་སྤེལ་བའི་སྐབས་སུ་བློས་གཏོང་གང་ཡང་མེད་པ་དང་སྟབས་བདེ་པོ། བརྡབ་གསིག་ཅི་ཡང་མེད་པའི་ལས་འགུལ་དེ་འདྲ་ཡོང་ཐབས་ཡོད་པ་མ་རེད། ལས་འགུལ་སྤེལ་བའི་དུས་ཚིགས་ནི་རྒྱལ་སྤྱིར་མཚོན་ན་ལས་འགུལ་དེ་རྒྱལ་རབས་དང་འབྲེལ་བ་ཡོད་པའི་དུས་ཚིགས་དང་ཆབ་སྲིད་ཀྱི་གནད་འགག་ཡོད་པའི་དུས་ཚོད་དེ་འདྲ། ང་རང་ཚོར་མཚོན་ན་གསུམ་བཅུ་དུས་དྲན་དང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་གཞི་བཅོལ་ནས་བྱེད་ཀྱི་ཡོད་པ་རེད། དེ་བཞིན་རྒྱ་ནག་གི་དཔོན་པོ་རྒྱ་གར་སོགས་ལ་སླེབས་པའི་སྐབས་ལ་ལས་འགུལ་སྤེལ་གྱི་ཡོད་རེད། རྒྱལ་སྤྱིའི་ནང་ལ་གནད་དོན་བརྗོད་གཞི་འདྲ་མིན་གྱི་ཐོག་ལ་ཕྱག་ལས་གནང་མཁན་དེ་ཚོའི་རྒྱལ་སྤྱིའི་ཚོགས་འདུ་ཆེ་རིགས་ཆེ་ཚད་ལ་དམིགས་ཏེ་ལས་འགུལ་སྤེལ་གྱི་འདུག་སེམས་ཅན་གྱི་ཐོབ་ཐང་ཐོག་ལ་ཕྱག་ལས་གནང་བ་ཡིན་ན། དེ་བཞིན་དུ་དེ་དང་འབྲེལ་བ་ཡོད་པའི་ཚོགས་འདུ་དེ་ཚོ་བསྡུས་ནས་ཁོང་ཚོས་ལས་འགུལ་ཆེན་པོ་སྤེལ་འདུག་མི་ཚོགས་མང་པོ་ཡོང་ནས་ངར་ཤུགས་ཆེན་པོའི་ཐོག་ནས་འཕྲེད་དར་ཡིན་ན་འཕྲེད་དར་ཆེན་པོ། སྐད་ཤུགས་ཡིན་ན་སྐད་ཤུགས་ཆེན་པོ། ཨུ་ཚུགས་མ་བྱས་པར་རིག་པ་དང་ཇུས་བཏང་སྟེ་ལས་འགུལ་དང་འཕྲུལ་ཆས་བེད་སྤྱོད་བཏང་ནས་ལས་འགུལ་སྤེལ་གྱི་འདུག་ཁོར་ཡུག་གི་ཐོག་ནས་ཡིན་ན་དེ་དེ་བཞིན་རེད། དེང་སང་རྒྱལ་སྤྱིའི་ནང་ལ་ཚོང་ཟོག་གི་གནད་དོན་འདིའི་ཐོག་ལ་ཨོ་ཁུ་པའི་འཛམ་གླིང་ཡོངས་ལ་རྒྱལ་ས་ཆེ་རུ་ཆེ་ཚད་ལ་འགྲོ་བསྡད་ཡོད་པ་དེ་མང་ཚོགས་མང་པོ་ཞིག་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། དེ་ཡིན་དུས། ད་ལྟའི་ཆ་ལ་ང་ཚོས་ལས་འགུལ་ཞིག་སྤེལ་རྒྱུའི་བཀའ་མོལ་ཞིག་གནང་གི་ ཨོ་བཀའ་མོལ་ཞིག་གནང་བའི་སྐབས་ལ། ད་དུང་ཉི་མ་ཁ་ཤས་ཤིག་ལ་དུས་ཚོད་ཅིག་འདུག་རྒྱལ་སྤྱིའི་དཔོན་པོ་ 2005་ལོ། རྒྱལ་སྤྱིའི་དཔོན་པོས་2005་ལ་ལྡི་ལི་སླེབས་པའི་སྐབས་སུ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གིས་ལས་འགུལ་སྤེལ་ཡོད་པ་རེད། སང་ཉིན་ཚེས་29་ལ་ཧུ་ཅིན་ཐོ་ཡང་བསྐྱར་སླེབས་ཀྱི་ཡོད་པ་རེད། དུས་ཚོད་འདི་ཡང་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། BRICS ཟེར་དུས་བྷི་རི་ཛིལ། ར་ཤི་ཡ། ཨིན་ཌི་ཡ། China and South Africa Summit India on March 29, 2011. ཚོགས་འདུ་ཆེན་པོ་འདི་ཉིད། ཚོགས་འདུ་ཆེན་པོ་འདི་ཉིན་གཉིས་རིང་ལ་ཚེས་29་ཉིན་ལྡི་ལིར་འཚོགས་ཀྱི་ཡོད་པ་རེད། འདི་རྒྱལ་སྤྱིའི་དོ་སྣང་ཡོད་པའི་ཚོགས་འདུ་ཆེན་པོ་ཞིག་རེད། དེ་བཞིན་ང་ཚོ་དང་འབྲེལ་བ་ཡོད་པའི་རྒྱ་ནག་གི་དཔོན་རིགས་ཧུ་ཅིན་ཐའོ་སླེབས་ཀྱི་ཡོད་པ་རེད། དེར་བརྟེན། དེའི་ཉིན་མོ་དེར་གཞི་རྒྱ་ཆེ་བའི་ལས་འགུལ་ཞིག་བཀའ་སྤྱི་གཉིས་ཀྱིས་སྣེ་ཁྲིད་པའི་མང་གཙོ་འདུ་འཛོམས་ཆེན་པོ་ཞིག་གི་ཐོག་ནས་ལས་འགུལ་ཞིག་སྤེལ་བ་ཡིན་ན། ཏན་ཏན་དོ་སྣང་ཡང་བྱེད་མཁན་གྱི་གསར་འགྱུར་བརྒྱུད་ལམ་མང་པོ་ཞིག་དེའི་སྐབས་སུ་ཕེབས་བསྡད་ཀྱི་ཡོད་རེད། ང་ཚོའི་མདུན་དུ་ང་ཚོའི་དགྲ་དེ་ཡང་མཐོང་གི་ཡོད་པ་རེད། འགན་འཁུར་མཁན་དང་སྣེ་ཁྲིད་མཁན་དེ་ཡང་སོ་སོའི་གཞུང་དང་སོ་སོའི་དཔོན་པོ་ཆགས་བསྡད་ཀྱི་ཡོད་པ་རེད། དེར་བརྟེན་ཚེས་29་དེ་ལས་འགུལ་ཆེན་པོ་སྤེལ་སའི་དུས་ཚོད་ཡག་པོ་ཞིག་ཆགས་འདུག་བསམ་གྱི་ཡོད། ཛ་དྲག་ཡིན་པའི་རྒྱུ་མཚན་གྱིས། 2008་ལོར་ཛ་དྲག་ཚོགས་འདུ་ཟེར་བ་ཞིག་ང་ཚོས་བཙུགས་ཡོད་པ་རེད། དེའི་སྐབས་སུ་ང་ཚོ་སྣེ་ཁྲིད་པའི་ཐོག་ནས་ས་ཆ་གཅིག་ལ་འདུས་པའི་ཐོག་བགྲོ་གླེང་གང་ཡང་མེད་པའི་ཐོག་རྒྱབ་ལྗོངས་གང་ཡང་མེད་པའི་ཐོག་མགོ་རྙོག་གང་ཡང་མ་བྱས་པའི་ཐོག་ནས་ཉིན་ཤར་དང་མདུན་དུ་ཐོན་ནས་སོ་སོའི་བཀའ་སྤྱི་གཉིས་ཀྱི་འོག་ནས་ལས་འགུལ་སྣ་མིན་སྤེལ་ནས་དེ་ལ་འཆར་གཞི་བླངས་ཡོད་པ་རེད། ཛ་དྲག་ཡིན་ན། ཨོ་ཛ་དྲག་ཡིན་པ་ཡིན་ན། ཛ་དྲག་ཚོགས་ཆུང་འཛུགས་རྒྱུའི་དུས་ཚོད་སླེབས་འདུག་ཞུ་རྒྱུ་ཡིན། ལས་འགུལ་དེ་ཡང་རྒྱལ་སྤྱིའི་ལོ་རྒྱུས་ནང་ལ་ལས་འགུལ་གནད་ལ་འཁེལ་བ་མང་ཆེ་བ་ག་རེ་རེད་ཞུས་པ་ཡིན་ན། མི་མང་འདུ་འཛོམས་ཆེན་པོ་དེ་རེད་འདུག་འབུམ་5་ཙམ་འཛོམས་ཡོང་དུས་གཞུང་ཨ་ལོ་རྒྱག་གི་འདུག་འབུམ་2་ཙམ་འཛོམས་ཡོང་དུས་སྲིད་བྱུས་དང་གྲོས་ཆོད་མི་མང་གི་འདོད་པ་མེད་པ་དེར་ཕྱིར་འཐེན་བྱེད་དགོས་པ་ཆགས་ཀྱི་འདུག་འོས་བསྡུ་ལེན་བྱེད་པ་ཆགས་ཀྱི་འདུག་འབུམ་1་གཉིས་གསུམ་ང་ཚོས་འཛོམས་ཐུབ་རྒྱུའི་ནུས་པ་དེ་ཟླ་བ་གཉིས་ཙམ་སྔོན་དུ་རྡོ་རྗེ་གདན་རེད། ལོ་རྟག་པར་འཛོམས་ཐུབ་པའི་ནུས་པ་དེ་ང་ཚོའི་ལག་པར་ཡོད་རེད། བོད་པ་འཛོམས་ཀྱི་ཡོད་རེད། ནང་པ་འཛོམས་ཀྱི་ཡོད་རེད། བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རིགས་གཞན་པ་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་འཛོམས་བསྡད་ཀྱི་ཡོད་པ་རེད། ལས་འགུལ་སྤེལ་གྱི་ཡོད་ན། ལས་འགུལ་ཆུང་ཆུང་དེ་འདྲ་མང་པོ་མ་སྤེལ་བའི་ཐོག་ནས། གོང་དུ་ཞུས་པ་ལྟར་ལོ་གཅིག་གཉིས་ནང་ལ་ལས་འགུལ་ཆེན་པོ་ཞིག་དེ་ཡང་འཆར་གཞི་ལྡན་པ་དང་སྒྲིག་འཛུགས་ལྡན་པ་ཞིག་གི་ཐོག་སྙིང་སྟོབས་ཆེན་པོའི་ཐོག་ གོ་རིམ་ཡོད་པའི་ཐོག་སྦྱོང་བརྡར་ཡོད་པའི་ཐོག་ནས་དེ་འདྲ་བྱེད་ཐུབ་པ་ཡིན་ན། རྒྱལ་སྤྱིའི་ནང་ལ་མང་ཚོགས་འཛོམས་ནས་ནུས་པ་ལྡན་པའི་ལས་འགུལ་གྲུབ་འབྲས་ཐོན་པ་ནང་བཞིན། ཏན་ཏན་ལས་འགུལ་གཅིག་ལ་བརྟེན་ནས་ལམ་སེང་རང་བཙན་རག་རྒྱུ་དང་། རང་དབང་ཐོབ་རྒྱུ་དང་། བོད་ལ་ལོག་རྒྱུ་ཡོད་པའི། བོད་ལ་ལོག་རྒྱུ་ཡོང་བའི་མ་རེད་དེ། ཡིན་ཡང་ཏན་ཏན་ལས་འགུལ་སྤེལ་བའི་རྗེས་ལོག་འགྲོ་སྐབས་སྤོབས་པ་བྱས་ནས་ལོག་འགྲོ་རྒྱུ་དང་། དོགས་པ་ཁེངས་ནས་ལོག་འགྲོ་རྒྱུ། སང་ཉིན་ཡང་བསྐྱར་ཤོག་ཟེར་དུས་ཡིན་ན། སང་ཉིན་ཡང་བསྐྱར་ཤོག་ཟེར་དུས་ཡིན་དང་ཡིན་ཟེར་ནས་སྔོན་ལས་མང་བ་ཡོང་རྒྱུ་དང་། རྒྱལ་སྤྱིའི་གཞུང་གི་ཚོགས་པ་རྒྱལ་ཁའི་མི་མང་ཆ་ཚང་མཉམ་དུ་འཛོམས་པ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ད་ལྟ་བར་དུ་ལས་འགུལ་སྤེལ་བའི་སྐབས་སུ་གཞུང་གིས་སྣེ་ཁྲིད་པའི་ཐོག་ནས་ལས་འགུལ་ཡང་སྤེལ་བ་རེད། མང་ཆེ་བ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་སྤེལ་གྱི་ཡོད་པ་རེད། 2001ནས་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་ཡོད་པ་རེད་ཞུས་པ་ཡིན་ན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ལས་འགུལ་སྤེལ་བའི་སྐབས་སུ། དེ་སྔོན་དང་འདྲ་བའི་རྒྱབ་སྐྱོར་ཡོད་མ་རེད། དེ་སྔོན་དང་འདྲ་བའི་ངོས་ལེན་ཡང་ཡོད་མ་རེད། ལས་འགུལ་སྤེལ་མཁན་རྣམས་བློ་འཚབ་ཐོག་ནས་སྤེལ་བསྡད་ཀྱི་ཡོད་པ་རེད། མང་ཚོགས་ནང་ལོགས་ལས་མཉམ་ཞུགས་བྱེད་མཁན་ཧ་ལམ་ཧ་ལམ་ཉུང་དུ་འགྲོ་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་གནས་སྟངས་དེ་འདྲ་ཞིག་ཆགས་བསྡད་པ་རེད། ཡིན་ན་ཡང་། 2008ལ་ཛ་དྲག་ཚོགས་ཆུང་བཙུགས་ནས་འགྱུར་བ་ཞིག་ཏན་ཏན་ཕྱིན་ཡོད་པ་རེད། ད་ལྟའི་ཆར་ཟླ་བ་གཉིས་གསུམ་ནང་ལ་ལས་འགུལ་སྤེལ་བ་ཆ་ཚང་ལ་གཟིགས་ཡོང་དུས། སྔོན་མ་དང་མ་འདྲ་བའི་ཁྲ་དང་ཕྲན་བུ་ཙམ། ཁྲ་དང་ཕྲན་བུ་ཏོག་ཙམ་ཡར་རྒྱས་ཏན་ཏན་ཕྱིན་འདུག་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཤིག་གིས་ཞུས་པ་ནང་བཞིན། གཞུང་གི་ངོས་ནས། ང་རང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་གལ་སྲིད་རྒྱ་ནག་ངོས་ནས་ཨ་ལན་དང་ལེན་ཕྱོགས་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་མ་སོང་བར་དུ། ང་རང་ཚོའི་ངོས་ནས་ཡིད་གཟབ་བྱས་པ་ནང་བཞིན་ཕར་བྱེད་དགོས་ཀྱི་ཡོད་པ་རེད། ཚུར་དྲག་པོ་བྱེད་ཀྱི་ཡོད་པ་རེད། ཕར་ཁྲིམས་མཐུན་དང་ཞི་བའི་ཐོག་ནས་བྱེད་ཀྱི་ཡོད་པ་རེད། དེར་བརྟེན་ང་རང་ཚོས་ངོ་གནོང་དགོས་པ་དང་དོགས་པ་བྱེད་དགོས་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ལས་འགུལ་སྤེལ་བ་དང་དགག་པ་རྒྱག་རྒྱུ་དེ་དག་ཐོབ་ཐང་རེད། གཞུང་གི་ངོས་ནས་ཉེ་བའི་ཆར་ལས་འགུལ་མང་པོ་ལ་སྐབས་སྐབས་སུ་མི་མང་གི་མདུན་དུ་ཐོན་གྱི་ཡོད་རེད། སྐབས་སྐབས་སུ་ས་གནས་ཀྱི་གཞུང་དང་འབྲེལ་བ་བྱེད་མཁན་འཐུས་མི་རེད། ས་གནས་འགོ་འཛིན་རེད། སོ་སོ་རང་གི་སྙིང་སྟོབས་དང་རྒྱལ་ཞེན་གྱི་ཐོག་ནས་རྒྱབ་སྐྱོར་100%ཐམ་པ་གནང་བསྡད་མཁན་དེ་འདྲ་ཡོད་པ་རེད། ཁ་ཤས་ཀྱིས་སྒྲིག་གཞིའི་ཐོག་ནས་ཏག་ཏག་མ་བསྡད་པའི་རྐྱེན་གྱིས་ལས་འགུལ་མང་ཆེ་བ་འདོད་པ་ཡོད་པ་དང་ནུས་པ་ཡོད་པ་ནང་བཞིན་གྱི་ལས་འགུལ་ཞིག་བརྩམ་ཐུབ་ཀྱི་མི་འདུག་དེའི་ཐོག་ལ་བཀའ་ཤག་ངོས་ནས་གསལ་པོ་ཞིག་བཟོ་དགོས་པའི་གནས་སྟངས་རེད། ཛ་དྲག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བོད་པ་གཞུང་མང་ཆ་ཚང་གཅིག་ཏུ་སྒྲིལ་དགོས་པ་དེ་གལ་ཆེན་པོ་ཞིག་རེད་དྲན་བསྡད་ཀྱི་འདུག་གོང་དུ་ཞུས་པ་ནང་བཞིན་ཛ་དྲག་ཆེ་ཤོས་ཤིག་བཙན་བྱོལ་ནང་གི་སྤྱི་ཚོགས་ཆགས་བསྡད་ཀྱི་ཡོད་པ་རེད། ང་རང་ཚོས་འཆར་གཞི་དགོས་ཀྱི་ཡོད་པ་རེད། མ་དགོས་པ་མ་རེད། མི་མང་ཆེ་བ་ལ་དུས་ཚོད་ཡོད་མ་རེད། གཞུང་དང་སྤྱི་པའི་འཆར་གཞི་གཅིག་ཡོད་རེད། སོ་སོ་སྒེར་གྱི་འཆར་གཞི་གཞན་པ་ཞིག་ཡོད་རེད། དེ་སོང་ཙང་སྤྱི་པའི་འཆར་གཞི་དང་ལས་བྱེད་མང་པོ་ཅིག་མཐར་ཕྱིན་པ་ཞིག་མ་བྱུང་བའི་རྒྱུ་མཚན་ཞུས་པ་ཡིན་ན། སྒེར་སོ་སོ་ལ་དེ་ལས་གལ་ཆེ་བའི་འཆར་གཞི་ཞིག་ཡོད་པ་རེད། སྤྱི་པའི་ལས་ཀ་ལ་ག་ དུས་ཚོད་བཏང་བའི་ཁོམ་པ་ཡོད་མ་རེད། བསམ་བློ་གཏོང་བའི་དུས་ཚོད་ཡོད་མ་རེད། ཐུགས་རྗེ་གཟིགས་ཏོག་ཙམ་བསླབ་སྟོན་བྱེད་རོགས་ཞུས་པ་ཡིན། ཡིན་ནའི་དུས་ཚོད་ཡོད་མ་རེད། བཙན་བྱོལ་ནང་ལ་ལས་འགུལ་སྤེལ་བ་ཡིན་ན་ཛ་དྲག་ཞིག་དེ་ཆགས་བསྡད་ཀྱི་ཡོད་པ་རེད། དེར་བརྟེན་གོ་སྒྲིག་བྱེད་མཁན་གྱིས་ལས་འགུལ་ཚད་དང་ལྡན་པ་ཞིག་སྤེལ་བ་ཡིན་ན། ང་ཚོའི་བསམ་བློའི་ནང་ལ་ག་རེ་གདེང་ཚོད་ཡོད་མ་རེད་ཞུས་པ་ཡིན་ན། མི་མང་ཡོང་མཁན་གྱི། མི་མང་ཡོང་མིན་གྱི་གདེང་ཚོད་ཡོད་མ་རེད། གནས་སྟངས་དེ་འདྲ་ཞིག་ག་འདྲ་བྱས་ནས་སླེབས་པ་རེད། དེ་དག་ང་ཚོར་ཛ་དྲག་ཆེན་པོ་ཞིག་རེད་དྲན་གྱི་འདུག་སྤྱི་སེམས་དེ་ཞེ་དྲག་ཞན་དུ་ཕྱིན་ཏེ་ཡོད་པ་རེད། བློས་བཏང་དེ་ཡང་ཧ་ཅང་ཉུང་དུ་འགྲོ་བསྡད་ཀྱི་ཡོད་པ་རེད། སྔོན་མ་ནང་བཞིན་རྒན་གཞོན་གོ་རིམ་དེ་ཞེ་དྲག་འཁྲུག་བསྡད་ཡོད་པ་རེད། མང་ཆེ་བར་སོ་སོའི་འདོད་པ་དང་སོ་སོའི་མི་ཚེའི་མདུན་ལམ་དེ་རྩ་ཆེར་འཛིན་བསྡད་ཀྱི་ཡོད་པ་རེད། མི་ཚེའི་མདུན་ལམ་དེ་བོད་པ་ཚང་མ་ལ་རྩ་ཆེན་པོ་ཆགས་བསྡད་ཡོད་པ་རེད། བོད་པ་ཚང་མས་སོ་སོའི་མི་ཚེའི་མདུན་ལམ་ལྟ་རྒྱུ་འགོ་ཚུགས་སོང་བ་ཡིན་ན། ང་ཚོའི་རྒྱལ་ཁབ་ལ་གྱོང་རག་བསྡད་ཀྱི་ཡོད་རེད་ལ། འཐབ་རྩོད་ལ་ཡང་གྱོང་རག་བསྡད་ཀྱི་ཡོད་རེད། ཁ་ཤས་ལ་མི་ཚེའི་མདུན་ལམ་མི་དགོས་པ་གང་ཡང་མ་རེད། སྐྱིད་པོ་བྱས་ནས་སྡོད་འདོད་ཡོད་རེད། སོ་སོའི་ནང་མི་ཚགས་ཚུད་པོ་ཡོང་རྒྱུར་འདོད་པ་ཡོད་རེད། འོན་ཀྱང་རྒྱལ་ཁབ་དང་མི་རིགས་འཐབ་རྩོད་དེ་གནད་འགག་བརྩིས་ནས་ད་ལྟ་རྒན་གྲས་ཚོ་ཕྱག་ལས་ཡུན་རིང་པོ་གནང་བསྡད་པ་དེ་རྒྱུ་མཚན་དེ་རེད། ཡིན་ནའི། ཡིན་ནའི་ལས། ང་རང་ཚོས་འཐབ་རྩོད་རྒྱུན་འཁྱོངས་བྱེད་ཕྱིར། ད་ལྟའི་ཡོང་རྒྱུ་བསྡད་པའི་གཞོན་སྐྱེས་ཚོའི་བསམ་བློའི་ནང་ལ་ང་ཚོས་འགན་མར་སྤྲད་ཐུབ་ས་རེད་པས། ཕྱག་ལས་གནང་མཁན་མེད་པ་རེད་ཞུ་ཐུབ་ཀྱི་ཡོད་མ་རེད། ཕྱག་ལས་གནང་མཁན་མང་པོ་ཡོད་རེད། ཡིན་ཡང་། དགོས་པ་གཞིར་བཟུང་ཡོད་མ་རེད། གྲངས་ཀ་དཔེ་ཉུང་ཉུང་རེད། ང་རང་ཚོའི་གཞུང་གི་ལྷན་ཁང་སོ་སོའི་ནང་ཕྱག་ལས་གནང་མཁན་ཡིན་ན། ལོ་5་ཙམ་རྗེས་སུ་བརྗེད་ཀྱི་བརྗེད་ཀྱི་བརྗེད་ཀྱི་ཡོང་བསྡད་ཀྱི་ཡོད་པ་དེ་ཛ་དྲག་ཆེན་པོ་ཞིག་རེད་དྲན་གྱི་འདུག་ལས་ཀ་གལ་ཆེ་ཤོས་དེ་འདྲ་དང་ལས་འགུལ་ང་ཚོས་སྤེལ་གྱི་རེད། གཅིག་བྱས་ན་ནུས་པ་ཡང་ཐོན་མདོག་ཁ་པོ་རེད། མུ་མཐུད་ནས་ལས་འགུལ་སྤེལ་གྱི་རེད། འོན་ཀྱང་ལོ་གཅིག་གཉིས་གསུམ་10 15་འགོར་སྲིད་པ་རེད། ད་ལྟ་མུ་མཐུད་ནས་བྱེད་འདོད་པ་དེ་སྔོན་མ་ང་ཚོ་སློབ་གྲྭ་ཡོད་པའི་སྐབས་སུ་གལ་ཆེ་ཤོས་ཀྱི་ལས་འགན་ཞིག་ག་རེ་མཐོང་སོང་ཞུས་པ་ཡིན་ན། རྒྱལ་ཞེན་གྱི་སློབ་གསོ་རྒྱག་རྒྱུ་དེ་རྒྱལ་ཁབ་ཀྱི་ཞེ་དྲག་གནད་དོན་དེ་ལྷག་པར་དང་གཟིགས་མོ་ནང་བསྟན་པ་གཏམ་རྒྱུད་ནང་ལོགས་སུ་བསྟན་ནས་སློབ་གསོ་དང་སེམས་ཁུར་གཏང་རྒྱུ་དེ་གལ་ཆེ་ཤོས་མཐོང་སོང་། ལོ་60་ནང་ལོགས་ལ་རྒྱ་མི་བོད་ནང་ལ་སླེབས་པ་ནས་བཟུང་ད་ལྟ་བར་དུ་གདུག་རྩུབ་མནར་གཅོད་གྱོང་གུད་བཏང་བཞག་པ་དེ་དག་གཟིགས་མོ་ཆ་ཚང་ཚང་བ་གཅིག་ཡང་བཟོ་ཐུབ་ཡོད་མ་རེད། གཟིགས་མོ་དེ་བཟོས་པ་ཡིན་ན། ང་ཚོའི་གཞོན་སྐྱེས་ཚོ་ལ་སྐད་ཆ་གང་ཡང་བཤད་དགོས་མ་རེད། མུ་མཐུད་ནས་ཟླ་བ་གཅིག་རིང་སྟོན་བཞག་པ་ཡིན་ན། རྒྱལ་ཞེན་གྱི་སློབ་གསོ་ རྒྱ་རྒྱབ་ལ། རྒྱལ་ཞེན་གྱི་སློབ་གསོ་རྒྱ་རྒྱབ་ལས་ལྷག་ཁེ་ཕན་ཡོང་གི་རེད། ཡིན་ཡང་ང་ཚོ་ལ་གལ་ཆེན་དེ་དག་གི་འགྲོ་སོང་གཏོང་བའི་དངུལ་ཡོད་མ་རེད། ཆབ་སྲིད་ཀྱི་ལས་འགུལ་ཐོག་ཏུ་འགྲོ་སོང་གཏོང་རྒྱུའི་དངུལ་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་དག་གིས་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་དངུལ་སློང་དགོས་པ་ཆགས་བསྡད་ཡོད་པ་རེད། དངོས་ཡོད་གནས་སྟངས་དེ་འདྲ་རེད། ང་ཚོ་འདིར་ཡོང་དོན་ཡང་ཆབ་སྲིད་ཀྱི་གནད་དོན་ཐོག་ནས་སླེབས་པ་རེད། ཆེ་ས་དང་ཆུང་ས་དེ་ང་ཚོས་ནོར་བསྡད་ཡོད་རེད། འགྲོ་སོང་མང་ཤོས་བཏང་ས། བསམ་བློ་མང་ཤོས་བཏང་ས། ཆབ་སྲིད་གནད་དོན་དང་ཐ་དད་ཆགས་བསྡད་ཡོད་པ་རེད། སང་ཉིན་ང་རེད། ཨོ། སང་ཉིན་ང་རང་ཚོ་བཀའ་སྤྱི་གཉིས་ཀའི་ངོས་ནས་ལས་འགུལ་སྤེལ་བ་ཡིན་ནའི་དྲི་བ་གཅིག་དེ་འགྲོ་སོང་ག་རེ་རེད་ཅེས་ཟེར་བ་དེ་ག་རང་རེད། རྒྱལ་སྤྱིའི་ནང་ལ་ལས་འགུལ་ཚགས་ཚུད་པོ་དེ་འདྲ་སྤེལ་ཡོང་དུས་འགྲོ་སོང་རྒྱ་ཆེན་པོ་འགྲོ་གི་ཡོད་རེད། འཕྲུལ་ཆས་མ་འདྲ་བ་མང་པོ་བེད་སྤྱོད་བྱེད་དགོས་བྱུང་གི་ཡོད་རེད། དེ་འདྲ་ཡིན་དུས་མང་པོ་བཏང་དགོས་ཆགས་ཀྱི་ཡོད་པ་རེད། དེ་ལས་འགུལ་གཟི་བརྗིད་ཆེན་པོ་སྤེལ་རྒྱུའི་བློ་ཁོག་དེ་ད་ལྟ་ང་ཚོར་སླེབས་བསྡད་པ་མ་རེད། སོང་ཙང་རྒྱལ་ཞེན་སློབ་གསོ་སྤྲོད་རྒྱུ་དེ་གལ་ཆེན་དང་། སྤྱི་ཚོགས་ཀྱི་དཀའ་ངལ་སེལ་རྒྱུའི་ཆེད། ཁ་ཡོད་ལག་ཡོད་ཐོག་ནས་སློབ་གསོ་མུ་མཐུད་གནང་དགོས་ཀྱི་འདུག་དེ་ཡང་སློབ་གསོ་བྱེད་སའི་བསམ་བློ་དང་རྒྱབ་ལྗོངས་ལ་གཞི་བཅོལ་བའི་ཐོག་ནས་གནང་རྒྱུ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་དྲན་གྱི་འདུག་མཐའ་དོན་རེ་བ་ལ་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། བགྲོ་གླེང་འདི་འགྲོ་བའི་སྐབས་སུ། ང་རང་ཚོས་ལས་འགུལ་གནད་ལ་འཁེལ་བ་ཞིག་དང་སྤོབས་པ་སྐྱེ་འོས་པ་ཞིག་ཡོང་གི་རེད་དྲན་གྱི་འདུག་ཐུགས་རྗེ་ཆེ་གནང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གསུམ་པ་ཤོག་གྲངས་96ནས། སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ནས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་གནང་། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ཡིག་ཆ་ཨང་དྲུག་པའི་སྔོན་གླེང་དང་དངོས་གཞིའི་ཚིག་དོན་ཡོངས་སུ་རྫོགས་པ་ལ་རྒྱབ་སྐྱོར་ཞུ་བཞིན་ཡོད། གཏམ་བཤད་མ་བྱས་གོང་ལ། གྲོས་ཆོད་ཀྱི་ཚིག་དོན་ཁ་ཤས་ཤིག་ཀྱང་མ་ཞུས་པ་ཡིན་ན་ལྷག་འགྲོ་ཡོང་བསམ་སོང་། ཚིག་རྐང་དང་པོ་དེའི་ནང་ལ། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ཞེས་པའི་གྲོས་ཀྱི་ད་དེ་ཚང་བཟོ་དགོས་ཀྱི་འདུག་གྲོས་ཞེས་འབྲི་དགོས། ཕྱི་ལོ་2009ནས་བཟུང་ཟེར་བའི་ས་གནས་ཀྱི་རྣམ་གྲངས་བརྩིས་པའི་སྐབས་སུ། རྨ་ཆུ་ཟེར་བ་དེའི་འོག་དེར་རྨ་ལྷོ་རེབ་གོང་རྫོང་ཟེར་བ་ཞིག་གནས་དགོས་ཀྱི་འདུག་དེ་ནས་རང་རེའི་སེར་སྐྱ་ཕོ་མོ་27ཟེར་བ་དེ་28བཟོ་དགོས་ཀྱི་འདུག་སེར་སྐྱ་20སྐུ་སྲོག་ཤོར་ཟེར་བ་དེ་21སྐུ་སྲོག་ཤོར་ཟེར་ནས་བཟོ་དགོས་ཀྱི་འདུག་དེ་དང་མཉམ་དུ་ཞུ་རྒྱུ་ཞིག་ལ། ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་གོང་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ནན་ཏན་བྱས་ནས་གསུངས་གནང་གི་ཡོད་པ་རེད། ཡིན་ན་ཡང་སྤྱི་འཐུས་ཤིག་ཡིན་ཙང་ཚོར་བ་དེ་གྲོས་ཚོགས་ནང་ལ་བསྟན་པ་དེ་ཕྱི་ལ་མཐོང་ཚུལ་མ་འདྲ་བ་ཞིག་ཡོང་གི་ཡོད་པ་ སྤྱི་ཚོགས་ནང་ལ་བསྡད་པའི་སྐབས་སུ་ཤེས་ཀྱི་ཡོད་པ་རེད། དེར་བརྟེན། ཤེས་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་ལྟ་བོད་ནང་གི་ཞིང་ཆེན་རིམ་པ་དང་ཁུལ་དང་རྫོང་། ཤང་རིམ་པ་མི་འདྲ་བ་བཅུ་ཕྲག་ལྷག་གི་ནང་ལ་སེར་སྐྱ་ཕོ་མོ་མི་འདྲ་བ་གྲངས་28ཀྱིས་རང་ལུས་མེར་སྲེག་དང་21གིས་སྐུ་སྲོག་ཤོར་བའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། གཞན་དག་དེ་ཚོ་ག་རེ་བྱས་ཡོད་དང་མེད་མཁྱེན་ཐུབ་ཀྱི་ཡོད་པ་མ་རེད། ལྷག་པར་དུ་ད་རིང་གི་བརྗེད་དཀའ་བའི་ཉིན་མོ་ཞིག་ཡིན་པ། ཕྱི་ལོ་2008ཟླ་གསུམ་པའི་ཚེས་14ཟེར་དུས་བོད་ཕྱི་ནང་གཉིས་ཀྱི་བརྗེད་པར་དཀའ་བའི་ཉིན་མོ་ཞིག་ཆགས་བསྡད་ཡོད་པ་རེད། ཉི་མ་འདི་ལ་ཡང་ང་ཚོ་གྲོས་ཚོགས་ངོས་ནས་ཡིན་པ་ཡིན་ན་ཡང་། འབད་བརྩོན་ཆེན་པོའི་ཐོག་ནས་ས་བཅད་ཀྱི་ལེའུ་འདི་འདྲ་ཞིག་བཟོས་ནས་བགྲོ་གླེང་གནང་གི་ཡོད་རེད། ད་ལྟ་ཡར་ལངས་ནས་གཏམ་བཤད་བྱས་བསྡད་པ་འདིས་མི་ཚེ་འཚར་ལོངས་བྱུང་སའམ། མི་ལོ་17གྱི་འཚར་ལོངས་བྱུང་སའི་རེབ་གོང་རི་བོ་དགོན་ཆེན་ལ། ད་ནངས་ཞོགས་པའི་ཕྱག་ཚོད་9པ་ནས་10པ་ཡས་མས་ཙམ་ལ་གྲྭ་འཇམ་དབྱངས་དཔལ་ལྡན་ལགས་སྐུ་སྲོག་བློས་བཏང་ནས་མེ་སྲེག་བཏང་བསྡད་ཤག་ང་ཚོ་ས་གནས་ཤིག་ལ་མི་གཅིག་གི་སྐུ་སྲོག་ཤོར་བའི་སྐབས་སུ་རང་བཞིན་གློ་བུར་ཐོལ་རྒྱག་གིས་སྐུ་སྲོག་བཏང་བ། གློ་བུར་ཐོལ་རྒྱག་གིས་སྐུ་སྲོག་གཏོང་གི་ཡོད་པ་མ་རེད། ཁོར་ཡུག་དེའི་ནང་ལ་གོ་རྟོགས་ངེས་ཅན་ཞིག་སླེབས་ཀྱི་ཡོད་པ་རེད། གླེང་སློང་ཡང་ངེས་ཅན་ཞིག་ཡོང་གི་ཡོད་པ་རེད། རྒན་དར་གཞོན་གསུམ་གྱི་ནང་ལ་ལྷག་པར་དུ་ང་ཚོ་སྐུ་སྲོག་མེ་སྲེག་བཏང་བའི་མི་ཡི་གྲངས་འབོར་དང་ལོ་ཚད་ཀྱི་མཐོ་དམའ་དེ་དག་ལ་ལྟ་ཡོང་དུས། གཞོན་སྐྱེས་ལོ་18། 19། 20ནང་ཚུད་སོ་སོའི་སྐུ་སྲོག་བློས་བཏང་ཐུབ་པའི་ཞུམ་པ་མེད་པའི་སྙིང་སྟོབས་དང་ལག་ལེན་དེ་དག་ཧ་ལས་དགོས་པ་དང་སེམས་ཚོར་དྲག་པོའི་ཐོག་ནས་གུས་བརྩི་ཞུ་འོས་པ་ཞིག་རེད་བསམ་གྱི་འདུག་དགེ་འདུན་པ་ཞིག་ཡར་ལངས་ནས་སྲོག་བཏང་བའི་གནས་ཚུལ་ཞིག་ལ་རྗེས་སུ་ཡི་རང་གི་སྐད་ཆ་བཤད་དགོས་པ་དེ་ལྟ་གྲུབ་ཀྱི་ཐོག་ནས་ཧ་ཅང་ཁག་པོ་ཞིག་ཆགས་བསྡད་ཡོད་པ་རེད། བཤད་དགོས་ཀྱི་ཞིག་རེད་བསམ་གྱི་འདུག་ཡིན་ན་ཡང་། ང་ཚོའི་འཐབ་རྩོད་ཀྱི་དམིགས་ཡུལ་དེ་འཛམ་བུ་གླིང་དུ་དགོས་མཁོ་ཡོད་བསྡད་པ་དང་ལྷག་པར་དུ་འཁྲུག་ཟིང་ཐེབས་པའི་འཛམ་བུ་གླིང་གི་དཀའ་ངལ་སེལ་ཐབས་ཀྱི་ནང་ཆོས་རྩ་ཆེན་པོ་འདི་སྲུང་སྐྱོབ་ཀྱི་ཆེད་དུ། དགེ་འདུན་པ་རྣམ་པ་ཚོས་སྐུ་སྲོག་བློས་བཏང་བ་རེད། བྱས་ཙང་ང་ཚོས་གཞི་རྒྱ་ཆེན་པོའི་དམིགས་ཡུལ་ཞིག་གི་ཆེད་སྐུ་སྲོག་བློས་བཏང་གནང་བ་ཡིན་དུས། ང་ཚོས་རྗེས་སུ་ཡི་རང་བྱས་པ་ཡིན་ནའང་། གཞུང་ལུགས་ཀྱི་ལྟ་གྲུབ་ཐོག་ནས་སྐད་ཆ་ཡོད་མ་རེད། གཞུང་ལུགས་ཀྱི་ལྟ་གྲུབ་ཐོག་ནས་སྐད་ཆ་ཡོད་ཀྱི་མ་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟའི་ཆར་ང་ཚོས་མཐོང་ཚུལ་བྱས་པ་ཡིན་ན། རྩོད་རྙོག་ཆེ་བ་ཞིག་རྒྱ་ནག་གཞུང་གིས་བོད་ནང་ལ་ཉེ་ལམ་བྱུང་དང་འབྱུང་བཞིན་པའི་ཛ་དྲག་གི་གནས་སྟངས་དེ་དག་གི་འབྱུང་ཁུངས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དེ་བཞིན་བཙན་བྱོལ་སྒྲིག་འཛུགས་ཡིན་པ། བརྙན་འཕྲིན་གྱི་བརྒྱུད་ལམ་ཁག་དང་དེ་བཞིན་བརྒྱུད་ལམ་སྣ་ཚོགས་བེད་སྤྱད་ནས། རྒྱལ་སྤྱིའི་ཐོག་དང་ལྷག་པར་དུ་རྒྱ་ནག་ནང་ལ་བེད་སྤྱོད་ལོག་པ་བཏང་བསྡད་ཀྱི་ཡོད་པ་རེད། ང་རང་ཚོའི་ངོས་ནས་རྗེས་མ་ཟིན་པ་དེ་ག་ནས་ཟིན་གྱི་ཡོད་མ་རེད་ཞུས་པ་ཡིན་ན། རྒྱ་ནག་གི་གནས་ཚུལ་གང་བྱུང་བ་དེ་བེད་སྤྱོད་བཏང་ནས་རྒྱ་ནག་དང་ བོད་མི་རིགས་དབར་ལ་འགལ་ཟླ་སློང་བའི་རྒྱུ་རྐྱེན་ཞིག་བཟོ་བསྡད་ཀྱི་ཡོད་པ་རེད། ང་ཚོའི་ཐོག་ལ་ང་རང་ཚོས་ཐུགས་ལ་འཇོག་དགོས་པ་དེ་ཧ་ཅང་གལ་འགངས་ཅན་ཞིག་རེད་དྲན་གྱི་འདུག་སོ་སོའི་མཐོང་ཚུལ་གྱི་ཐོག་ནས་འབྱུང་རྩ་དེ་གང་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་མི་རིགས་དབྱེ་འབྱེད་བྱེད་པ་དང་། དཔལ་འབྱོར་དབྱེ་འབྱེད་བྱེད་པ། ལྷག་པར་དུ་གང་ནས་བྱུང་སོང་ཞུས་པ་ཡིན་ན། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བ་དེའི་ཐོག་ནས་འགོ་བཙུགས་སོང་བསམ་ཞིང་། འགོ་བཙུགས་སོང་བསམ་བསམ་ཞིག་རེད། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་བ་དེའི་ནང་ལ་ག་རེ་བཤད་བསྡད་ཀྱི་ཡོད་པ་རེད་ཟེར་ན། སོ་སོ་དེའི་ནང་ལ་འཚར་ལོངས་བྱུང་མཁན་ཞིག་ཡིན་པ་སོང་ཙང་། བསམ་བློའི་ནང་ལ་ཤེས་ཀྱི་ཡོད་པ་རེད། ཉིན་རྟག་པར་ཡར་བཀང་ནས་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤེལ་གྱི་ཡོད་པ་རེད། དམིགས་ས་གཙོ་བོ་དེ་གང་ཆགས་ཀྱི་ཡོད་པ་རེད་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་མི་ཞུ་རྒྱུ་དང་། སྐྱབས་མགོན་རིན་པོ་ཆེའི་ཆེ་མཐོང་བཅར་རྒྱུ་དེ་འབད་བརྩོན་བྱེད་སྟངས་འབད་བརྩོན་བྱེད་བསྡད་ཀྱི་ཡོད་པ་རེད། དེར་བརྟེན། སྐྱབས་མགོན་རིན་པོ་ཆེའི་མཛད་རྣམ་གཙོ་བོ་ཡིན་དུས། སྐྱབས་མགོན་རིན་པོ་ཆེའི་མཛད་རྣམ་གཙོ་བོ་དེ་དུས་འཁོར་དབང་ཆེན་གནང་རྒྱུ་དང་། ཕྱི་ལོགས་ཀྱི་སློབ་གྲྭ་ཆེ་ཁག་ལ་བཀའ་སློབ་གནང་བསྡད་པ། ལྷག་པར་དུ་ཆོས་ལུགས་མི་སྣ་རླབས་ཆེན་དེ་དག་དང་མཇལ་འཕྲད་གནང་བའི་སྐབས་སུ། ཡིད་འཕྲོག་པའི་མཛད་སྤྱོད་དེ་དག་ལ་ཁོང་ཚོས་ལོག་པར་དྲིལ་བསྒྲགས་བྱེད་ཀྱི་ཡོད་པ་རེད། སྐྱབས་མགོན་རིན་པོ་ཆེའི་ཚུལ་ཁྲིམས་སྐོར་ལ་གཞི་རྩ་འཛིན་པའི་ལོག་བཤད་རྒྱག་གི་ཡོད་པ་རེད། དབང་ལུང་མན་ངག་གི་བརྒྱུད་པ་དེ་དག་ལ་ཡང་ལོག་པ་བེད་སྤྱོད་བཏང་ནས་སྒྲོ་སྐུར་གྱི་དྲིལ་བསྒྲགས་བྱེད་བསྡད་ཀྱི་ཡོད་པ་རེད། བརྒྱུད་ལམ་དེ་ཡིད་རྟོན་ཞེས་པའི་མིང་ཐོག་ནས་ཡོང་གི་ཡོད་པ་རེད། དེ་ཚོ་ལ་ཚོར་བ་ག་རེ་ཡོང་གི་ཡོད་པ་རེད། ལུང་འདྲེན་གྱི་ཁུངས་དེ་དག་ལ་བལྟས་ན། སོ་སོས་ཤེས་པ་དེའི་ཐོག་ནས་ཤེས་པ་ཡིན་ན། ཉམས་མྱོང་ཏོག་ཙམ་ཁྱད་པར་མེད་འགྲོ་བསམ་གྱི་འདུག་ལུང་ཁུངས་དེ་ཚོ་རྒྱ་ནག་གི་སྐད་ཡིག་ཐོག་ལ་བསྒྱུར་བསྡད་པའི་མདོ་ཁུངས་དེ་དག་དྲངས་འདུག་ང་ཚོའི་བོད་ཡིག་གི་ནང་ལ་མ་གྲགས་པའི་འདུལ་བའི་བརྡ་ཆད་དེ་འདྲ་དྲངས་བསྡད་འདུག་དེར་བརྟེན་མཐའ་གཅིག་ཏུ་བོད་པ་རང་ཡིན་དང་མིན། ག་འདྲ་ཡིན་དང་མིན། ག་འདྲ་ཡིན་ན་དྲན་བསྡད་ཀྱི་འདུག་སྐབས་རེར་རྒྱ་ནག་གཞུང་གིས་ཕྲུ་གུ་རྩེད་མོ་འདྲ་བོ་རྩེ་བསྡད་ཀྱི་འདུག་ཉེ་ཆར་ག་རེ་བྱེད་ཀྱི་འདུག་ཞུས་པ་ཡིན་ན། རྒྱ་ནག་གི་བརྙན་འཕྲིན་བརྒྱུད་ལམ་ཁག་དེ་དག་གི་ནང་ལ། 3་1་4་དུས་ཚོད་འདི་སླེབས་ཀྱི་ཡོད་པ་ཡིན་དུས། ཁོང་ཚོས་དེ་དག་མགོ་སྐོར་བྱེད་ཆེད་དམག་སྦྱོང་བྱེད་ཀྱི་ཡོད་པ་རེད། ང་ཚོ་ལ་དམག་སྦྱོང་བྱས་ནས་འཇིགས་སྐུལ་བྱས་བསྡད་པ་དེ་འདྲ་མེད་པ། སྔོན་མ་ང་ཚོ་སྐུ་གཟུགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་བྱེད་པའི་སྐབས་སུ་ཁོང་ཚོས་ག་རེ་དྲིལ་བསྒྲགས་བྱེད་ཀྱི་འདུག་ཞུས་པ་ཡིན་ན། དང་པོ། རྩེད་མོའི་རྣམ་པ་འདྲ་པོ་ཞིག་གི་ཐོག་